live stream in Tibet. དེ་ཡང་མཚོ་སྔོན་དྲ་བས་གཙོ་སྒྲུབ་བྱས་པའི་སྤྲོ་ལེན་འགྲན་བསྡུར་སྐབས་དང་པོ་དང་གཉིས་པས་རྒྱ་ཆེའི་བོད་རིགས་སྤུན་ཟླ་དག་ལ་བརྗེད་དུ་མེད་པའི་བག་ཆགས་ཟབ་མོ་བཞག་པ་དང་། སྤྲོ་ལེན་འགྲན་ཞུགས་པ་དག་ལ་བྱ་དགའི་བདག་རྐྱེན་གྱ་ནོམ་པ་གནང་སྟེ། བདག་གཞན་ཀུན་གྱི་ཡིད་ཚིམ་པ་བྱས་ཡོད། ཐེངས་འདིར་ཡང་མཚོ་སྔོན་དྲ་བ་ལགས་ཀྱིས་སྔར་གྱི་བྱ་དགའ་ལས་ཀྱང་ཐོལ་བརྒལ་ཆེན་པོ་བྱས་ཏེ། སྐབས་གསུམ་པའི་དྲ་ལམ་སྤྲོ་ལེན་འགྲན་ཚོགས་ཆེན་པོ་ཞིག་བསྡུ་འཆར་འདུག་སྟེ། ཐེངས་འདིའི་འགྲན་བསྡུར་ཁྲོད་ཨང་དང་པོ་ཐོན་མཁན་གཅིག་དང་། བྱ་དགའི་སྒོར་ཁྲི་15་དང་སྒྲ་སྙན་སྤུས་ལེགས་གཅིག་ཨང་གཉིས་པ་གཉིས་ལ་སྒོར་ཁྲི་8་དང་སྒྲ་སྙན་སྤུས་ལེགས་གཅིག་རེ། ཨང་གསུམ་པ་གསུམ་ལ་སྒོར་ཁྲི་5་དང་གཟི་བརྗིད་དཔང་ཡིག་རེ། ཨང་བཞི་པ་བཞི་ལ་སྒོར་ཁྲི་1་དང་གཟི་བརྗིད་དཔང་ཡིག་རེ། རྟིང་སྐུལ་བྱ་དགའ་ཐོན་མཁན་10་ལ་སྒོར་5000་དང་གཟི་བརྗིད་དཔང་ཡིག་རེ་སྟེ། སྤྱི་བསྡོམས་སྒོར་ཁྲི་55་བྱ་དགའ་སྩོལ་རྒྱུ་ཡིན་པས། སྤྲོ་ལེན་སྒྱུ་རྩལ་ལ་མོས་པ་ཆེ་བའི་སྤུན་ཟླ་རྣམས་ཀྱིས་ཆེས་ཆེར་བཟང་བའི་གོ་སྐབས་འདི་ཉིད་དམ་དུ་འཛིན་རོགས་ཞུ། དེ་ཡང་སྤྱི་ལོ་2024་ལོའི་ཟླ་དང་པོའི་ཚེས་20་ཉིན་གྱི་ཕྱི་དྲོའི་དུས་ཚོད་7་གྱི་སྟེང་འགོ་རྩོམ་རྒྱུ་ཡིན། སྐུ་ཉིད་དུས་ལྟར་ཕེབས་པར་དགའ་བསུ་ཞུ།